སློབ་གྲོགས་ཚང་མ་བདེ་མོ། འདིའི་བདུན་ཕྲག་སྔོན་མ་གི་གཟའ་མཇུག་ཡང་ང་དེབ་ཁྱེར་སོང་ད། སྟབས་གཅིག་མ་བདེ་དང་དེབ་ཁྱེར་སོང་ད་སློབ་ཁྲིད་ལས་མ་ཐུབ་ད་དགོངས་དག་ཨོ་ད་གི་ནི་དེ་དགོང་ད་སློབ་ཁྲིད་ཡེད་གི་ཡིན་ན་ཁ་སང་དགོང་མོར་མ་གཏོང་ད། དགོངས་དག་ད་བྱུང་ན་དུས་ཚོད་གཏན་འཁེལ་ཡོད་ཀྱི་ན་ཧ་ག་ད་ངས་དུས་ཚོད་གཏན་འཁེལ་ལྟར་ངས་ནས་གྲོང་ཡིན་མོ་བ་གི། ད་དེ་དགོང་ཁྲིད་དགོས་དང་ད་དགོངས་དག་ད་ནི་ད་སློབ་ཁྲིད་ཡེད་གི་ཡིན། ད་ནི་ངས་ཁྱེད་ཚོ་གོང་ན་པར་བཏང་བཞག་ཡོད། སློབ་ཚན་གཉིས་པ་རེད། འདིའི་ནང་ནས་དྲི་བ་གི་སྐོར་སློབ་ཚན་དྲི་བ་གི་སྐོར་དྲི་མང་ཆེ། དེ་གཞུག་གི་བརྡ་སྤྲོད་ཀྱི་སྐོར་ཁ་འོ་བརྡ་སྤྲོད་ཀྱི་སྐོར་དུ་དྲི་བ་གི་སྐོར་དྲི་བ་གི་སྐོར་དང་ད་ནི་ད་དེའི་ནང་ན་ཐག་གེ་ཟེར་རྒྱུ་ཐོག་ཟེར་གི་བཏང་དུང་ཟེར་རྒྱུ་འོ་དེ་མོ་ཟིག་ག་ཆ་གཅིག་གི་སྐོར་ད་ནི། ཟི་ཡན་འདི་ཟེར་གྱི་ཟིག་དང་ཟིག་ཆ་གཅིག་གི་སྐོར་དྲི་ཐེངས་ནི་ད་མང་ཆེ་བ་སློབ་ཚན་ཁིར་གི་ར་དྲི་བ་གི་སྐོར་དག་དག་རེད། ཨོ་ད་ནི་ད་སློབ་ཚན་དང་པོ་དེའི་སློབ་ཚན་གཉིས་པ་གི་ཁ་བྱང་J'ai adoré le rôle རེད། Adoré ཟེར་ད་ཧ་ཅང་དགའ་ནོ་གི་དོན་རེད། ད་ནི་le rôle ཟེར་ད་འཁྲབ་ཚན་གི་དོན་རེད། ཨོ་ང་འཁྲབ་ཚན་དེ་ལ་ཧ་ཅང་དགའ་ད་ཟེར་ནི་རེད། དེ་ཕྱི་ནས་ད་སློབ་ཚན་དངོས་གཞི་རེད། དེ་ནས་སློབ་ཚན་གི་དང་པོ་དེ་ལ་C'était le jardin, c'était le jardin གསུངས་དེར། C'était le jardin, bonjour. Nous sommes très heureux de vous recevoir dans notre mission. ད་ཟེར་ན་ད་c'était le jardin གསུངས་ཉེར་གི་མྱིང་རེད། Bonjour ཟེར་ན་ཤེས་གི་རེད། Nous sommes très heureux ཟེར་ན་ང་ཚོ་ཧ་ཅང་དགའ་སོང་། ང་ཚོ་ཞེ་གི་དགའ་སོང་། ཆི་ཟིག་ག་དགའ་སོང་ཟེར་ན། Vous recevoir dans notre mission. ཁྱོད་ང་ཚོ་གི་mission ཟེར་ལེ་ཚན། འོ་ལེ་ཚན་འདིའི་ནང་ཐོན་བཏང་ནོ་དེ་ལ་ང་ཚོ་དངོས་གནས་དྲང་གནས་དགའ་བོ་བྱུང་ད་ཟེར། དེ་ད་nous sommes très heureux de vous recevoir dans notre mission ཟེར། འོ་ང་ཚོ་ལེ་ཚན་འདི་ནང་ཁྱོད་རང་ཡོང་ནོ་ཧ་ཅང་དགའ་བོ་བྱུང་ད་ཟེར། Star d'aujourd'hui. Star d'aujourd'hui ཟེར་ན་ཁྱོད་དེ་རིང་གི་སྐར་མ་འོད་ཆེན་རེད་དེ་ཟེར། ད་ཁོང་ཚོ་གི་དེ་རིང་གི་ལེ་ཚན་གི་ནང་གི་ད་སྐར་མ་འོད་ཆེན་གོ་ཁྱོད་རེད་ད་ཟེར་ན། དེ་ད་ཁྱོད་དེ་རིང་གི་ད་star རེད། ད་star ནི་ཅིག་star སོགས་ག་འོ་ད་རེད་དེ་ཟེར། ད་ནི་ད་vous venez juste de terminer un film romantique ད་ཟེར་ན། ད་ཟེར་ན་ཆི་ཟིག་གོ་ནོ་ཟེར་ན། ཨོ་ཁྱེད་ཁ་སང་སོ་མ་ཟེར་ན་ད་དེ་རིང་སོ་མ་ཟེར་ན་འདྲ་ཟེར། སོ་མ་ཨ་ནི་གློག་བརྙན་ཟིག་ག་romantique ཟེར་ག་ད་romantique ཟེར་ན་ད་བརྩེ་དུང་གི་ད་འཁྲབ་ཚན་དེ་མོ་ཟིག་ད་སོ་མ་ཚར་ནི་ཡིན་ན་དེ་ཟེར་ནི། Amour d'un jour, ça va? བརྩེ་དུང་གི་ཉིན་མོ་གཅིག་ཆི་མོ་ར། Pas trop fatigué? ཐང་ཧ་ཅང་ཆད་གི་མེད་ལ་ད་ཟེར་ནི། ད་ཟེར་ན་ད་དེའི་ཕྱིར་འཁོར་ཡི་ལ་ན་ཆི་ཟིག Si, bien sûr. ཐང་ཆད་གི་ཡིན་ད་ཡིན། ཐང་ཆད་གི་ད་ཟེར་ནི། Mais j'ai adoré le rôle. ཡིན་ནའང་འཁྲབ་ཚན་འདི་ད་ང་ཞེ་གི་དགའ་ཐལ། C'est un rôle en or. འཁྲབ་ཚན་འདི་ད་གསེར་གི་འཁྲབ་ཚན་ཟིག་རེད། དོན་དག་ཆི་ཟིག་གོ་ནི་རེད་ཟེར་ན་དངོས་གནས་དྲང་གནས་ཡག་པ་ཟིག་རེད་ཟེར་གོ། ད་ཧྥ་རན་སི་གི་བཤད་སྟངས་ན་c'est un rôle en or. En or ཟེར་ན་གསེར་གི་ལས་ནོ་གི་འཁྲབ་ཚན་ཟིག་རེད། Un vrai bonheur. ད་ལྟ་དངོས་གནས་དྲང་གནས་གཅིག་སྐྱིད་ཐལ་ཡ། དུས་ཚོད་ཟིག་སྐྱིད་པོ་བྱུང་ཐལ་ད་ཟེར། ད་ནི་vos partenaires Charles Bruno, Eva Moral ད་ཟེར། ད་ནི་et vos partenaires ན་ཁྱོད་འཁྲབ་རོགས་རིགས་ཀ་ད་ཟེར། ཁྱོད་རོགས་ཡིན་ནི་སྟབས་སུབ་གི་ཉེར་ཀ་ད་ཟེར། ད་ནི་ཞི་མོ་ཟིག་ཞི་ལུ་ཟིག་གོ། Charles Bruno ར་ཞི་མོ་ཟིག་Eva Moral ཟིག་གོ། ད་ཉ་ཆི་མོ་ར་ད་ཟེར། ད་ཟེར་དྲིས་དང་ཟེར། Oh, Charles est vraiment quelqu'un de merveilleux. Charles ཟེར་གོ་ནོ་ད་དངོས་གནས་དྲང་གནས་མྱི་རྩ་ཡ་ཟིག་རེད། དངོས་གནས་མྱི་རྩ་ཡ་ཟིག་རེད། Ça s'est très bien passé avec lui. ཁོ་གི་མཉམ་དུ་ད་དངོས་གནས་དྲང་གནས་འཁྲབ་སྟོན་དུ་འཁྲབ་ནོ་ཞེ་གི་ཡག་པོ་བྱུང་ཐལ། Et maintenant, vous avez des projets? Et maintenant ན་ཨོ་ད་ནི་ད་ལྟ་vous avez des projets ན་ད་ནི་ཁྱོད་ལས་འཆར་ཡོད་ཨ་ཡོད་ད་ཟེར། ད་ཟེར་ན་ད་d'abord, je vais me reposer. ཐོག་དང་པོ་ཟེར། D'abord ན་ཐོག་དང་པོ་ཟེར། Je vais me reposer ན་ང་སོང་ངེ་ར་ངལ་གསོ་དེ་ཟིག་རྒྱག་གི་ཡིན། Et puis la fin de tournage, je dors, je dors beaucoup. དེ་འདྲ་ ཚོགས་ན་ཟིག་འཁྲབ་སྟོན་ད་འཁྲབ་གཞུང་ཟེར་དགོས་པ་ད་གི་གློག་བརྙན་འཁྲབ་གོ་ནོ་འོ་ད་ཚར་སོང་ན་ད་ནི་ང་གཉིད་གི་ཡིན་ཟེར། Je me couche tôt, je me lève tard. ང་ད་བར་ནང་སྐད་ཟེར་གོ་ག་ད་ཆི་དང་། ང་ཉལ་རྒྱུ་ད་ནི་རེད་ཟེར། ང་ལངས་རྒྱུ་སྔ་ནི་རེད་ཟེར། Ensuite དེའི་གཞུག་ནས་ཟེར། À partir de février ཟེར། སྤྱི་ཟླ་2་པ་གི་ནང་ད་ཟེར་དེ་འདི་སྐད་ཆ་མཇུག་མ་རྫོགས་ནི། Vous retournez à votre premier amour, le théâtre. Je crois que vous allez jouer dans un tramway nommé Désert, n'est-ce pas? ག་ཟེར་ན། ཁྱོད་ཕྱིར་འཁོར་ཡོད་དེ་ཁྱོད་ཐོག་དང་པོ་གི་བརྩེ་བ་གཏད་ས་གི་འཁྲབ་སྟོན་ཚུར་འགྱོ་རྒྱུ་རེད་པ་ཟེར། Je crois ཟེར་ན་ངས་བལྟས་ན་འགྱོ་རྒྱུ་རེད་པ་ཟེར། ཐོག་དང་པོ་ཁྱོད་ཨ་ཐུར་གི་དགའ་ས་གི་འཁྲབ་སྟོན་དེ་ལ་འགྱོ་རྒྱུ་རེད་པ་ཟེར། Vous allez jouer dans un tramway nommé Désert ཟེར། Tramway ཟིག་ག tramway གི་ནང་གི་མྱིང་ང་Désert ཟེར་ནོ་གི་དེ་མོ་ཟིག་གི་ནང་སོང་ཁྱོད་རྩེ་རྒྱུ་རེད་པ། མ་རེད་པས། N'est-ce pas མ་རེད་པས་ཟེར་ཏེ། ཨོ་ད་ཟིན་ཟིན་ད་དེ་ནས་ཕྱིར་འཁོར་ཟིག་ན། Vous savez tout ཟེར། ཨོ་ཁྱེད་ཚང་མ་ཤེས་གདའ་ག་ཟེར། Oui, je vais jouer le rôle de Blanche au théâtre Antoine ཟེར། Blanche ཟེར་གོ་ནོ་གི་དེ་གི་བྲིས་ནོ་གི་འཁྲབ་གཞུང་དེའི་ནང་གི་འཁྲབ་སྟོན་ཟིག་ང་ད་ནི་འཁྲབ་སྟོན་ཁང་ཨང་ཐོན་ཟེར་གོ་ནོ་དེ་སོང་ནས་འཁྲབ་གི་ཡིན་ད་ཟེར། J'aime beaucoup Tennessee Williams ཟེར། འོ་ང་ཊེ་ནེ་སི་ཝི་ལི་ཡམ་ཟེར་གོ་ནོ་དེ་དག་དེ་དངོས་གནས་དྲང་གནས་དགའ་བོ་ཡོད་ཟེར། ད་ཕལ་ཆེར་དེ་དག་དེ་ཆི་ཟིག་དག་ནི་མི་ཤེས། ངས་ཚིག་ཉུང་ཤས་གོ་གི་འཁྲབ་རོགས་ཟིག་འགྱུར་པ་མི་ཤེས། ད་ནི། Et le rôle de Blanche est un rôle difficile mais magnifique. Blanche ཟེར་གོ་ནོ་དེའི་བྲིས་ནོ་གི་འཁྲབ་ཚན་དེ་དཀའ་རྒྱུ་ད་དཀའ་གི་རེད། Difficile དཀའ་གི་རེད། ཡིན་ནའང་ magnifique རེད། Magnifique ད་ཧང་སང་བའི་ཡག་པོ་འདུག་ད་ནི་ད་ Merci beaucoup, Stella Jordan. Et maintenant, un peu de musique. ད་ནི་ད། Merci beaucoup, Stella Jordan. ད་རོལ་མོ་ཟིག་ག་ཙིག་ཙིག་ཐོན་གོ་ད་རེད། ད་སློབ་ཚན་ག་ཁར་གི་མ་ཟིག་དང་མ་ཟིག་ད་ནི་ཚར་སོང་ད། ད་དེའི་ཤོག་གི་ད་ཁྱེད་ཚོ་compréhension orale ཟེར་གི་འདུག་ལས་བྱ་རེད། ད་ཕལ་ཆེར་ང་པར་གི་ལ་ཁ་ལ་ཐག་རྒྱ་ཤོག་ཁ་ར་ད་དུ་མི་ཤེས་ཀྱི་ཆང་བ་གི་མ་རེད། ད་ནི་ད་དེའི་ཧར་ཀ་གི་ད་ར་དེའི་ཧར་ཀ་ནི་ད། Grammaire ཟེར་གོ་ནོ་ད་བརྡ་སྤྲོད་ཀྱི་སྐོར་ད་བརྡ་སྤྲོད་ཀྱི་སྐོར་ལ་ rappel et révision ཟེར་ནི་རེད། བཤད་དང་ངོ་ཡི་གེ་ཕྱིར་ར་ཅིག་བལྟས་ཕྱིར་ར་ཅིག་བལྟས་གོ་དེ་ཟེར་ནི། ཕྱིར་ར་ཅིག་བཤད་ཕྱིར་ར་ཅིག་བལྟས་གོ་དེ་ཟེར་ནི། ད་འདི་ཚང་མ་སྔོན་མ་བཤད་སྟངས་ནི་ཏག་ཏག་རེད། ཨོ། ད་ནི་ད་ pour demander une confirmation, n'est-ce pas? དྲི་བ་ཟིག་ཡིན་ན་སྐད་ཆ་ཧར་ར་བཤད་དང་དེ་མ་རེད་པས་ཟེར་གོ་ད་ཚོ་ད། ཁ་གི་ཧར་ཁོའི་དང་མ་སྐད་ཆ་ཟིག་བཤད་དང་དེ་རྫ་ལྟར་མ་རེད་པས་ཟེར། ཨ་ཙི་དང་ཟེར་ར་མོ་དེ་ད་སྐད་ཆ་ད་དུ་གོ་ད་ཡིན་ནོ་གི་གཏན་འཁེལ་གི་ཡེད་གོ་ད་ཚོ་ད་ n'est-ce pas མ་རེད་པས་ཟེར་དེ་བཤད་གི་ར་ད་ཟེར་གི་རེད། ཨོ་ཁྱེད་དེ་གི་བཤད་དང་ན་བཤད་སོ་གི་མྱི་དེ་གི་ཁྱོད་ཕྱིར་སྐོར་ཆི་ཟེར་གི་ཟེར་ན། Oui ཟེར་དེ་ཟེར་གི་རེད་ཟེར། དེ་ཟེར་རྒྱུ་དེ་ལ་སྒུག་ནི་གི་རེད་ཟེར། On attend la réponse, oui ཟེར་ན། ཨ་ཅི་ n'est-ce pas ད་ཟེར་དང་ན་ཧ་གི་ནི་ཕྱིར་སྐོར་ལན་ཐེ་གོ་ད་ཚོ་ oui ཟེར་ནི་རེད་འདོད་རེད་ཟེར་དེ་སྒུག་ནི་གི་རེད་ད་ཟེར། Marseille, c'est dans le sud de la France, n'est-ce pas? གྲོང་ཁྱེར་མར་སེ་ཡི་ཟེར་གོ་ནོ་དེ་ཧྥ་རན་སི་གི་ལྷོ་ཕྱོགས་ན་ཡོད་ནི་རེད་ལ་མ་རེད་པས་ད་ཟེར་དང་རེད། དེའི་འོག་གི་དེ་ Vous allez jouer le rôle de Blanche, n'est-ce pas? ཁྱོད་སོང་ཡི་ར། སྐུ་ཞབས་བི་ལོང་ཞིག་གི་བྲིས་ནོ་གི་འཁྲབ་ཚན་དེ་རྩེ་རྒྱུ་རེད་ལ་མ་རེད་པས་ད་ཟེར་དང་རེད། འོ་ད་མ་རེད་པས་སོང་དྲི་བ་ཅི་འདྲ་དང་དེ་བཤད་དགོས་ན། ད་ནི་ expression de la durée ཟེར། ད་ནི་ཆི་ཟེར་གོ་ནོ་དེ་ནི་ durée ཟེར་གོ་ནོ་དུས་ཡུན་ཟེར་གོ་དུས་ཡུན་ད་གཤམ་ཚུད་དེ་ས་ཟིག་དེ་ཡ། གཤམ་ཚུད་ཡིན་ན་ཟིག་ཡིན་དུས་ཡུན་ནོ་ཀ་འོ་ད་དེ་ལ་ durée ཟེར། འོ་འདི་ནི་དུས་ཡུན་གསལ་སྟོན་ཟེར་སྐབས་བྱུང་། དེ་མ་ནི་དེ་ལ་ je me repose 10 minutes ཟེར་ན་ཆོག་ནི་རེད། Je me repose pendant 10 minutes ཟེར་ན་ཆོག་ནི་རེད། Pendant ག་ཡོད་ན་ར་ཆོག་ནི་རེད། མེད་ན་ར་ཆོག་ནི་རེད། གཞུག་ན་ 10 ཟེར་ཨང་ཀི་ཟིག་ཡོད་དུས་ད་སོ། Pendant ག་ཡོད་ན་ར་ཆོག་ནི་རེད། མེད་ན་ར་ཆོག་ནི་རེད་ད་ཟེར་ན། དོན་དག་ཆི་ཟིག་གོ་ནི་རེད་ཟེར་ན། ང་སྐར་མ་10་ཐམ་པ་སོང་ནས་མ་ཟིག་གསོ་གི་ཡིན་ཟེར། ནད་ཟིག་གསོ་གི་ཡིན་ཟེར། སྐར་མ་10་ཐམ་པ་གི་རིང་ང་མ་ཟིག་གསོ་གི་ཡིན་ཟེར་ན་ཆོག་ནི་རེད། ངས་སྐར་མ་10་ཐམ་པ་ནད་ཟིག་གསོ་གི་ཡིན་ཟེར་ན་ཆོག་ནི་རེད། pendant ཡོད་ནི་གི་ཁྱད་པར་དེ་ལྟར། pendant ཟེར་གོ་འདི་རིང་དེ་ཡིན་ཟེར་དེ་རེད། དེ་གི་དོན་ནི་ད་དེ་འདི་je vais travailler pendant 6 mois avec nous. Oh, pardon, il ཟེར་གོ། Il va travailler pendant 6 mois avec nous ཟེར་ན་ཆོག་ནི་རེད། ཁིར་གིས་ང་ཚོ་གི་མཉམ་དུ་ཟླ་བ་6་ག་ལས་ཀ་བྱེད་གི་རེད་དེ་ཟེར་ན་ཆོག་ནི་རེད་ཟེར། ད་ནི་il va travailler 6 mois avec nous ཟེར། ཁིར་གིས་ཟླ་བ་6་ག་ང་ཚོ་མཉམ་དུ་ལས་ཀ་ལས་གི་རེད་ཟེར། དེ་ལ་pendant ཡོད་ན་ཆོག་གི་རེད། མེད་ན་ཆོག་གི་རེད་ཟེར། six ཟེར་གོ་ནོ་གོ། གྲངས་ཀ་ག་ཡོང་ན་ཡོད་ན་ཆོག་གི་རེད། མེད་ན་ཆོག་གི་རེད། དཔེ་འཇོག་ན་བོད་སྐད་ཀྱི་བཤད་སྟངས་ཡིན་ན། ཁིར་གིས་ཟླ་བ་6་ག་ང་ཚོ་མཉམ་གི་ལས་ཀ་ལས་གི་རེད། ཁིར་གིས་ཟླ་བ་6་གི་རིང་ང་ང་ཚོ་མཉམ་དུ་ལས་ཀ་ལས་གི་རེད་ཟེར་ཡ་དེ་རེད། དེ་ནི་ད་རིང་ཟེར་ཡ་དང་pendant ཟེར་ཡ་ག་ཡོད་ན་ཆོག་ནི་རེད། མེད་ན་ཆོག་ནི་རེད། ཡིན་ན་གཞུག་དེའི་གཞུག་ན་en གི་གྲངས་ཀ་ཟིག་ན་ཡོད་ན་ཆོག་ནི་མེད་ན་ཆོག་ནི་རེད། ད་ཟིན་དེ་འདྲ་je vais re, pardon. དེའི་གཞུག་ནས་j'ai vécu à Rome pendant 20 ans ཟེར་ན་ཆོག་ནི་རེད། J'ai vécu à Rome 20 ans ཟེར་ན་ཆོག་ནི་རེད། ངས་ཨི་ཐ་ལི་གི་རྒྱལ་ས་རོམ་ནས་ལོ་20་ཐམ་པ་འཚོ་བ་ར་ལ་ཡིན་ཟེར་ན་ཆོག་ནི་རེད། ངས་ཨི་ཐ་ལི་གི་རྒྱལ་ས་རོམ་ནས་ལོ་20འི་རིང་ང་འཚོ་བ་རོལ་ལ་ཡིན་ཟེར་ན་ཆོག་ནི་རེད། འོ་དེ་གི་ད་གུག་རྟགས་གི་ནང་pendant བྲིས་བཞག་ནོ་ག pendant ཟེར་བཏང་ན། ཟེར་ན་ར་ཆོག་ནི་རེད། མ་ཟེར་ན་ཆོག་ནི་རེད། ད་ཟེར་ན་ཡིན་ན་རང་གཞུག་ན་en གི་ཟིག་གོ་ཀ། en གི་ཟིག་ཡོད་ད་ཚོ་pendant ག་ཡོད་ན་ཆོག་ནི་རེད། མེད་ན་ཆོག་ནི་རེད། ད། Le pendant, pardon, le mot pendant, n'est-ce pas, pardon, ད་ངས་ཁ་ལ་གོ་གི། Le mot pendant n'est pas obligatoire quand il est suivi d'un nom. དེ་ན་ཆི་ཟེར་གོ་ནོ། pendant ཟེར་གོ་ནོ་གི་ཚིག་ག་གི་གཞུག་ན་en གི་ཟིག་ཡོད་དུས་ད་སོ་pendant ཟེར་གོ་ནོ་ཚིག་ག་ཡིན་གཅིག་མིན་གཅིག་འབྲི་དགོས་ཀྱི་ཡོད་མ་རེད། དེའི་གཞུག་གི་ཀ་ན་futur proche ཟེར། futur proche ཟེར་ན་མ་འོངས་པ་གི་ནང་གི་ཐག་ཉེ་ད་ཟེར། མ་འོངས་པ་གི་ཐག་ཉེ་ཆི་མོ་ཟིག་འབྲི་དགོས་ནི་ཟེར་ན། བྱ་ཚིག་གི་ནང་གི་aller དེ་conjugaison ལ་སྦྱར་བཏང་ར། དུས་གསུམ་ལ་སྦྱར་བཏང་ར། དེའི་ལ་ཁ་དེ་བྱ་ཚིག་ཟིག་ག་ཧྲིལ་བོ་ཟིག་སྣོན་ན་གཏོང་ར་ཟིག་དེ་ཡང་ད་aller futur proche ཟེར་གི་རེད། དཔེ་འཇོག་རྒྱུ་ན་ང་ཟ་མ་ཟ་གི་འགྱོ་རྒྱུ་ཟེར་ན་ད། ཁྱོད་གང་འགྱོ་རྒྱུ་ཟེར། ང་ཟ་མ་ཟ་གི་འགྱོ་རྒྱུ་ཟེར་འགྱོ་གི་རོགས་གི་རེད་ད། འོ་དེ་ལ་འགྱོ་གོ་ནོ་ད། ཙི་གེ་ཙི་གེ་ང་འགྱོ་རྒྱུ་ཟེར་རྒྱུ་ན་ད་དེ་དང་je vais manger ཟེར་གི་རེད། ད་ད་བྱ་ཚིག་aller དེ་དུས་གསུམ་ལ་སྦྱར་བཏང་ར། དེ་འདྲ་manger ཟེར་གོ་ནོ་དེ་བྱ་ཚིག་ཧྲིལ་བོ་བྲིས་བཏང་ལ་ད། དཔེ་འཇོག་རྒྱུ་ན་ད་དཔེ་ཡིན་གོ་ནི་མ་ན་མེད་གི་ར། འོ་དེ་མོ་ཟིག་ག་ད། futur proche ཟེར་གི་རེད། མ་འོངས་པ་གི་ནང་གི་ཐག་ཉེ་ད་ཟེར་གི་རེད། ད་རྡོག་རྡོག་བྱ་ཚིག་aller དེ་conjugaison སྦྱར་བཏང་ར། དེའི་ཁ་ད་བྱ་ཚིག་གཉིས་པ་མོ་དེ་རྡོག་རྡོག་ཡིན་ཟེར་བྲིས་བཏང་ན་ད་ཆོག་ནི་རེད། futur proche གི་སྐབས་ལ་བྱ་ཚིག་གཉིས་ཡོད་ནི་རེད། བྱ་ཚིག་དང་པོ་མོ་དེ་ཡིན་གཅིག་མིན་གཅིག་aller ཡིན་ནི་རེད། ད་ནི་དེའི་སྟོན་པའི་བྱ་ཚིག་རེད། ད་ནི་བྱ་ཚིག་ཟིག་གཉིས་པ་མོ་ཟིག་ནི་ད་དོན་སྟོན་པའི་བྱ་ཚིག་རེད། དོན་སྟོན་པའི་བྱ་ཚིག་དེ་བྱ་ཚིག་ཧྲིལ་བོ་ཡིན་འབྲི་དགོས་ནི་རེད། དཔེ་འཇོག་རྒྱུ་ན། ད་aller ཡིན་ན་ད་བརྡ་སྤྲོད་པའི་བྱ་ཚིག་རེད། དེ་དུས་གསུམ་མ་སྦྱོར་དགོས་ནི་རེད། Manger ཟེར་བཏང་རྒྱུ་ན་དེ་དོན་སྟོན་པའི་བྱ་ཚིག་རེད། དེ་ཁིར་གི་ལོག་ལོག་གི་དེ་གི་བཞག་བཏང་ན་ཆོག་ནི། ད་དཔེ་འཇོག་je vais manger ལྟ་བུ་རེད། ཡ་ཡ། ད་དེ་ནས་གཞུག་ནས་ཁིར་ཚོ་གི་འགྲེལ་བཤད་གི་ནང་ན་pour exprimer une action ou un état très proche dans le temps ou d'idée du futur ཟེར། མ་འོངས་པ་གི་དུས་ཚོད་ཀྱི་ནང་གི་ཨ་ཏི་ཐག་ཉེ་བོ་ཟིག་ན་ཆོག་གི། ཡང་ན་རང་གི་བསམ་བློ་གི་འཆར་སྒོ་ཟིག་ན་ཆོག་གི། ཐག་ཉེ་ཐག་ཉེ་ཟིག་ན་futur proche ད་མ་འོངས་པ་གི་ཐག་ཉེ་འདི་བེད་སྤྱོད་གཏོང་གི་རེད། D'abord, elle va se reposer. ཐོག་དང་པོ་ཁིར་གེ་སོང་ངས་མ་ཟིག་ཧྲོ་གི་རེད། ཁིར་གེ་སོང་ངས་མ་ཟིག་ཧྲོ་གི་རེད་ཟེར་ད་བོད་སྐད་བཤད་ན་སོང་ཟེར་གོ་ནོ་ད་aller རེད། མ་ཧྲོ་གི་རེད་ཟེར་གོ་ནོ་ད་reposer ཟེར་ཡ་ག་བྱ་ཚིག་ཧྲིལ་བོ་བྲིས་ཆོག་ག། འོ་ད་ལྟར་ད་aller སོང་གི་ར། conjugaison ཡ་གི་བྱ་ཚིག་གཉིས་པ་ད་ལོག་ལོག་ཅིག་དང་། En février, il va jouer au théâtre Antoine ཟེར། ཕྱི་ཟླ་གཉིས་པ་གི་ནང་ཁོ་སོང་ངས་རྩེ་གི་རེད་ཟེར། འཁྲབ་སྟོན་ཡེ་ས་འདི་རྩེ་གི་རེད་ཟེར། འོ་ད་ལྟར། འོ་གུག་རྟགས་གི་ནང་ཅིག་རེད། ཁོ་ན་action proche dans le temps ཟེར། འོ་འདི་ད་བྱ་འགུལ་གི་ནང་གི་དེའི་མ་འོངས་པ་གི་ནང་གི་ཐག་ཉེ་རེད། དེ་ཁོ་གི་ད་གི་futur proche ཟེར་གི་རེད་ཟེར་ན། ད་འདི་je termine mon master ici. Après, je vais partir à Lyon pour faire un doctorat. ད་ང་ཚོ་ངས་སློབ་དཔོན་གི་ལག་འཁྱེར་འདི་ནས་བླངས་བཏང་ར། དེ་གཞུག་ནས་ད་ང་སོང་ར་ལི་ཡོང་བ་སོང་ར་དང་ཡིན། འགྱོ་གི་ཡིན་ཟེར། ལི་ཝང་འགྱོ་གི་ཡིན་ཟེར། དེ་ནས་སོང་རེད། ད་ངས་ད་སྒྲོག་ཁྲི་ལེན་གི་ཡིན་ད་ཟེར། འོ་དེ་ནས་ཁ་ཐག་གི་ན་action proche，surtout dans l'esprit de clôture། འདི་ཁར་གི་ཧྲང་ལི་འཆར་ཁུ་ཏྲ་ཚིག་ན་མ་འོངས་པ་གང་གི་ཐག་ཉེ་ནི་ར་དེ་ཁུ་ད་futur proche ནི་ར་ཟེར་ནི་རེད། དེ་འདྲ་on peut répéter le verbe aller au futur proche. Aller ལ་ཡང་ཁིར་གི་futur proche སྦྱར་ན་མ་འོངས་པ་གི་ཐག་དེ་སྦྱར་ས་འགྱོ་ནི་རེད་ཟེར་ནི་རེད། དེ་ལྟ་ན་aller གཉིས་སུ་ལོག་ནི་དང་དཔེ་འཇོག་རྒྱུ་ན་vous allez partir en vacances où ཟེར་ཁྱོད་vacances གང་འགྲོ་གི་ཡིན་ཟེར། གུང་སེང་གང་འགྲོ་གི་ཡིན་ཟེར། དེ་ལྟ་nous allons ཟེར། Nous allons ཟེར་གོ་ནོ་allons ཟེར་གོ་ནོ་aller རེད། Nous allons aller en Indonésie. Et vous ཟེར། ང་ཚོ་ཨིན་ཌོ་ནེ་ཤི་ཡ་འགྱོ་གི་ཡིན་ཟེར། ད་ལྟ་aller གཉིས་དོན་དག nous allons ཟེར་དེ་aller ཟེར། དེ་ནས་aller ཟེར་དེ་aller ཟེར། དེ་ལྟ་aller གཉིས་ཡོང་གི་རེད། འདི་སེམས་ཆུང་གོ་ནི་རེད། ཕྱི་ཉན་ནི་མ་རེད་དོ། Et vous, vous allez aller où ཟེར། ཁྱོད་གང་འགྱོ་གི་ཡིན་ཟེར་ད། ད་ནི་ད་pronominaux ཟེར་དེ་རེད། Pronominaux ཟེར་དེ་ད་རང་ད་འདི་བོད་སྐད་ཀྱི་ཆགས་བཤད་གི་ནི་མི་ཤེས། ཁ་གང་ཐ་གང་ང་ང་རང་རེད། ཨ་ཟོ་བྱེད་མི་ལས་བྱེད་པ་པོ་རང་གི་ཡིན་ནི་ཟོ་ཀ་འོ། རང་གི་རང་གི་ཟེར་ཡ་ཅིག་ཀ་རང་གི་རང་གི་ཟེར། རང་གི་རང་གི་གོ་ནི། རང་གི་རང་གི་ཅིག་ལས། རང་གི་རང་གི་ཅིག་མཐོང་ཟེར་ཅིག་རང་གི་ཡ་ར་ལངས། རང་གི་མ་ར་ཉལ། ཉལ་ཟེར་ཡ་དེ་ཁྱོད་ཅིག་གི་སྔ་ན་མིན་ལ་རང་གི་མ་ར་ཉལ་ཐོང་། ལངས་ཟེར་ཡ་དེ་རང་གི་ཡ་ར་ད་རང་གི་གི་ལངས་ཐོང་། རང་གི་གི་ཉལ་ཐོང་། དེ་བྱེད་པ་པོ་རང་གི་མིན་ནི་མེད་ནོ་ཀྱག་པ་དེ་ཡང་ཧྥ་རན་སི་གི་pronominaux ཟེར་གི་རེད། དཔེ་འཇོག་རྒྱུ་ན། Le dimanche, elle va, elle se lève tard. གཟའ་ཉི་མའི་ཉི་མ་ཁིར་གེ་ལངས་རྒྱུ་ད་གི། ལངས་ཁིར་གེ་ལངས་ཁིར་གེ་ཡ་ར་ལངས་ཐོང་ཁུ་ད་elle se lève ཟེར་གི། Lève ན་ལངས་ནོ་དོན་དག tard ན་འཕྱི་ནོ་དོན་དག Hier, elle se levait tard. ཁ་སང་ཁིར་གེ་ཡ་ར་ལངས་ནོ་ཞེ་གི་འཕྱི་ནི་རེད། Hier ཟེར་ད་སོ་passé composé ནི་དེ་ཁུ་གི་passé composé ནི་ཁུ་གི་གན་གི་ཞིག་ག་ཞི་མོ་ཡིན་ན་མོ་ཟིག་ན་ཨ་ཟིག་ནང་གོ་ནི་ད་ཟེར། Hier, Laurence, Jonathan et moi, nous nous sommes promenés. དེ་passé composé nous nous sommes promenés ཟེར་ད་སོ་མིང་ཚིག་ཡིན་ནོ་ཁུ་གི་ཨ་ཟིག་གཏན་བཏང་ཟེར། ད་ནི་passé composé ནི་ཁུ་གི་ཨི་ཟིག་གཏན་བཏང་ཟེར། ད་ནི་ད་très ར trop གཉིས་ཀྱི་ཁྱད་པར་ད་དེ་མི་ཤེས་ཀྱི་ཅང་ནི་མ་རེད། ཁོ། ཨ་ལ། Les cerises sont très chères. Cerise དེ་སིས་ག་མ་ཐེ་གི་འཐེན་གི་འདྲ་ཟོ་ལ་ཆེ་བས་ལྟར་དེ་ཞེ་གི་ལྟ་གི། Mais on peut les acheter très cher ཟེར་གི་ད་གི་དཀའ་གི་ཟེར། དཀའ་ན་རེ་ན་ར་ཚོ་མི་ཁུ་ནི་ཟིག་མ་ཉོ་ཐུབ་ནི་དུང་དཀའ་མོ་ཟིག་ནི་རེད། Les cerises sont trop chères. On ne peut pas les acheter. Trop cher ཡིན་ད་ཚོ་ཉོ་ཐུབ་གི་མ་རེད། ཉོ་མི་ཐུབ་ནི་དུང་trop cher རེད། Très ར་trop གཉིས་ཁྱད་པར་དེ་རེད། Très ན་དཀའ་རྒྱུ་དཀའ་ན་ར་ཉོ་ཐུབ་པ་ཙམ། Trop ཡིན་ད་ཚོ་ད་སོང་ད་སོང་ཉོ་མི་ཐུབ་ནི། འོ་དེ་མོ་ཟིག་ཡིན་ད་ཚོ་ད་trop ཟེར་གོ་ནི་རེད། ཉོ་ཐུབ་ནི་ཟིག་ན་très ཟེར་གོ་ནི་རེད་ཟེར་ག་ན་ར། འོ་très ར་trop གཉིས་ཁྱད་པར་དེ་རེད། འོ་ད་ནི་ད་དེའི་ཤུལ་ད་ནི། ཁྱེད་ཆོས་venir གི་རྩ་བ་འདི་ཟིག་ན་དེ་ད་ནི་ད་infinitif ནོ་ནི་ད་ཟིན། Infinitif ཟེར་ན་བྱ་ཚིག་ཧྲིལ་བོ་ཟེར་ན། དཔེ་འཇོག་རྒྱུ་ན་manger ལྟ་manger ལྟ་བུ་ཟིག་ཡིན་ན་ཟ་ལྟ་བུ་ཟིག་ཡིན་ན་MANGER། འོ་དེ་ཚོ་ཆ་ཚང་ཡོད་ནོ་གི་བྱ་ཚིག་དེ་ན་ད་བྱ་ཚིག་infinitif དེ་ཟེར་གི། བྱ་ཚིག་ཧྲིལ་བོ་ཟེར་གི། ད་བོད་སྐད་གི་དང་ཟེར་གོ་ན་ཡིན་ན། འོ་དེ་གི་ད་venir གི་གཞུག་ག་འདི་ཟིག་བཞག་སྟེ་དེའི་གཞུག་ག་བྱ་ཚིག་ཧྲིལ་བོ་ཟིག་བཞག་བཏང་ན་ད་དེའི་ཆི་ཟིག་སྟོན་ནི་རེད་ཟེར་ན། ད་ད་རང་ཟེར་ཡ་ཅིག་འོ་དེ་སྟོན་ནི་རེད། དཔེ་འཇོག་རྒྱུ་ན་ངས་ཁྱེད་ཚོ་དཔེ་ཟིག་ན། Je viens de manger ད་ཟེར་དང་ཆི་ཟེར་གོ་ནི་རེད་ཟེར་ན། ངས་ད་སོ་མ་ཟ་མ་ཟོས་ནི་ཡིན་དེ་ཟེར་ནི་རེད། Je viens de me lever ཟེར་དང་ན་ང་ད་སོ་མ་ཡར་ལངས་ནི་ཡིན་ད་ཟེར་ནི་རེད། འོ་ད་ནི་ད་སྡེ་ཚན་འདི་ན་དཔེ་འཇོག་ཆི་ཟིག་འཇོག་གི་ཟེར་ན། Je viens de finir mon travail. Maintenant, je me repose. འོ། Je viens de finir mon travail ཟེར་ན་ངའི་ལས་ཀ་ད་སོ་མ་ཚར་ནི་ཡིན་དེ་ཟེར་ནི་རེད། Je viens de ཟེར་དེ་ད་དེ་ཞིག་ད་བྱ་ཚིག་ཧྲིལ་བོ་ཞིག་དང་ད་ད་ལས་ཀ་ད་ད་སོ་མ་ལས་ནོ་དེ་སྟོན་གོ་ནི་རེད། Vous venez de passer deux semaines de vacances et vous êtes fatigué. འོ་ཁྱོད་བདུན་ཕྲག་གཉིས་གུང་སེང་ང་སོང་བས་ད་སོ་མ་ཐོན་ནི་རེད། ཁྱོད་ཐང་ཆད་ནི་རེད་ད་ཟེར་ནི་རེད། Impossible དང་ཁོ་ཡིན་མ་རེད་པ་ཟེར་ནི་རེད། དེ་ནས་ད། La place d'adverbe avec le passé composé། འོ། passé composé གི་མཉམ་དུ་adverbe ཟེར། ད་adverbe ཟེར་ན་དེ་ངས་ད་མི་ཤེས་ཆི་མོ་ཟེར་གི། བོད་སྐད་གི་ཚིག་ཐོག་ཟེར་ནི་མི་ཤེས། འདི་ན་རྒྱ་སྐད་གི་副词ཟེར་གོ་ནི་དེ་རེད། རྒྱ་ཡིག་གི་ནང་副词ཟེར་ནི་རེད། Verbe non nominal ཟེར་ནི། དེ་ནི་ད་j'aime beaucoup le rôle de Blanche ཟེར། དཔེ་མཚོན་ན་beaucoup ཟེར་གོ་ཁ། འོ། beaucoup ཟེར་གོ་ག་ཡིན་ན་འདི་ཆེ་ཧྥ་རན་སི་གི་དེ་ཡང་adverbe ཟེར་ནི་རེད། རྒྱ་སྐད་གི་དེ་ཡང་副词ཟེར་གོ། ད་བོད་སྐད་ཐོག་གི་ཆ་ཐོག་ཟེར་ག་ཡིན་ཤེས། ད་འོ་འདི་adverbe འདི་གང་ཡོང་ནི་རེད་ཟེར་ན། j'aime ཟེར་དུས་དེ་འདི་ཁྱོད་རང་གི་དགའ་སོ་གི་བྱ་བ་དེ་དང་དོན་དག་དེ་དང་བྱ་ཚིག་དེ་གཉིས་ཀྱི་བར་དེ་ཡོང་གི་རེད་ད་ཟེར། འོ་མ་རེད་དེ། བཤད་སྟངས་ཟིག་གཉིས་ཡོད་ནི་རེད་ཟེར་ནི་རེད། J'aime beaucoup le rôle de Blanche ཟེར་ན་ཆོག་ནི་རེད། དེ་ནས་j'ai beaucoup aimé le rôle de Blanche ཟེར་ན་ཆོག་ནི་རེད་དེ་ཟེར་ནི་རེད། J'aime beaucoup le rôle de Blanche ཟེར་ན་ང་བི་ལོན་ཤི་གི་འཁྲབ་ཚན་དེ་ལ་དགའ་བོ་ཡོད་ཟེར་ན་འདི་དེ་ད་ལྟ་བ་དང་། Passé composé ཡིན་དུས་སྐབས་སུ་ཐུར་གེ་གང་ན་ཡོད་ནི་རེད་ཟེར་ན། བྱ་ཚིག་གཉིས་ཡོད་ནི་རེད། བྱ་ཚིག་གཉིས་ཀྱི་བར་འཇོག་དགོས་ནི་རེད་དེ་ཟེར་ནི་རེད། བྱ་ཚིག་དཔེ་འཇོག་ན་j'ai beaucoup aimé le rôle de Blanche ཟེར་གོ་ཁ། དེ་ནི་བྱ་ཚིག་གཉིས་ཡོད་ཀ། བྱ་ཚིག་གཅིག་j'ai ཟེར་གོ་ཁ་རེད་ལ། གཅིག་aimé ཟེར་གོ་ཁ་རེད་ལ། དེ་ནི་ད་beaucoup དེ་གཉིས་ཀྱི་བར་འཇོག་དགོས་ནི་རེད་ཟེར་ན། J'ai beaucoup aimé ཟེར་དགོས་ནི་རེད། J'ai aimé beaucoup ཟེར་དེ་འཇོག་ཉན་ནི་མ་རེད་ད་ཟེར་ན། ད་གང་ལྟར་གྱི་བྱ་ཚིག་དེ་གཉིས་ཀྱི་བར་འཇོག་དགོས་ནི་རེད་ད་ཟེར་ན། ད་ནི་ད་pronom ནོ་རེད། Pronom འདི་ཟེར་ན་ད་བྱ་བ་རང་གི་གི་ལས་གོ་ནོ། ད་ཅིག་བྱེད་པ་པོ་གཉིས་པ་མེད་ནོ་ཁྱབ་ཀ། ད་ལྟར་ད་གོང་མ་ཞིག་རང་རང་གི་རང་གི་ཡར་ལངས་རང་གི་མ་ཉལ་ཟེར་ཆོག་ལ། འོ་དེ་ça se passe, ça se passe bien ཟེར། འོ་དེ་འདི་སྐད་དུ་ཡོག་པ་ཡི་ཨ་འགྲུབ་ད་ཟེར། ལོག་པ་ཡོག་པ་ཡི་ཨ་སོང་ད་ཟེར། དེ་འཛུལ་ནི་ད་ཟེར། Ça s'est bien passé ཟེར། དེ་ཞིག་ཡོག་པ་ཡི་འགྲུབ་ད་ཟེར། འོ་ད་དེ་མོ་ཟེར། ད་ནི་ད་en général ཟེར། En général ཟེར་ན་སྤྱིར་བཏང་ཡིན་ན་ཟེར། Au passé composé ཟེར། འོ་འདི་passé composé ཟེར་ན་འདས་པ་རེད། འདས་པ་གི་ནང་གི་ཐ་སྙད་རེད། འདས་པ་ཐ་སྙད་ཡིན་ན། Adverbe est entre དེ་ནས་auxiliaire et le passé composé ཟེར། འོ་ད་ལྟ་ངས་གོང་ནས་བཤད་སྟངས་ལྟར། སྤྱིར་བཏང་ཡིན་ན་passé composé གི་སྐབས་སུ་བྱ་ཚིག་གཉིས་ཡོད་ནི་རེད། བྱ་ཚིག་གཉིས་ཀྱི་བར་དུ་ན་ད་ད་གི་adverbe ཡོད་ནི་རེད་ཟེར། ད་beaucoup ཅན་གི་adverbe副词གི་རིགས་དེ་བྱ་ཚིག་དེ་གཉིས་ཀྱི་བར་ན་ཡོད་ནི་རེད་ད། འོ་ཡ་ཡ། ནི་ཐུགས་རྗེ་ཆེ། ད་སློབ་ཁྲིད་ལས་ཚར་སོང་། ནང་ང་འདི་ནང་ཉོ་ན་དང་གལ་ཏེ་གོ་བརྡ་མ་འཕྲོད་ས་དེ་མོ་ཡོད་ན། འདི་བྱ་ནོ་མ་གོ་ད་འདི་བྱ་ནོ་དོན་དག་མ་ཤེས་ད་ཡང་སྐྱར།